ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བའི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་གནས་ཚུལ་རགས་བསྡུས་ཁག་གི་ནང་། ད་ལྟའི་ཆར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཆིབས་བསྒྱུར་མཛད་འཕྲིན་སྐྱོང་ས་དང་། བཀའ་ཆོས་གནང་ས་སོགས་སུ་མི་རྣམས་དངོས་སུ་ཕེབས་མ་ཐུབ་ན་ཡང་། དྲ་ལམ་དུ་གོང་ས་མཆོག་གི་མཛད་འཕྲིན་དང་བཀའ་ཆོས་ཐད་གཏོང་མཇལ་རྒྱུ་མང་པོ་བྱུང་གི་ཡོད། གོང་ས་མཆོག་གིས་ཟླ་བ་འདིའི་ནང་ལ་རྒྱ་གར་བྱང་ཕྱོགས་ལ་དྭགས་ས་ཁུལ་དུ་གསུང་ཆོས་གནང་བ་དང་སྐུ་ངལ་གསོ་བ། བཀའ་ཆོས་སྩལ་བ་ལ་སོགས་པའི་མཛད་རིམ་མུ་མཐུད་ནས་སྐྱོང་བཞིན་པ་དེ་ལྟར། འཛམ་གླིང་ས་ཆ་གང་ས་གི་མི་རྣམས་ཡིན་ན་ཡང་གོང་ས་མཆོག་གི་ཆོས་འབྲེལ་མཛད་རིམ་ཆེ་ཁག་རྣམས་དྲ་ལམ་ནས་ཐད་གཏོང་བྱེད་བཞིན་པ་ལ་མཇལ་རྒྱུ་དང་ཐོས་རྒྱུ་ཡོད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཞུགས་པའི་བོད་མིའི་སྤྱི་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་རྣམ་པ་སྣ་ཚོགས་ཡོད་ལ། ཡང་འཁྲུངས་སྐར་སྲུང་བརྩི་བྱ་འགུལ་སྤེལ་བའི་དུས་ཚོད་ཡིན་ན་ཡང་དུས་དང་སྟབས་ལ་བསྟུན་དགོས་པ་བཅས་དུས་ཚོད་སྔ་སྣུར་བྱུང་གི་ཡོད་རེད། ད་ལོའི་འཁྲུངས་སྐར་དུས་ཆེན་གྱི་རྣམ་པ་དང་དུས་ཚོད་སྣ་ཚོགས་བྱུང་བ་ལས་ཨ་རིའི་མངའ་སྡེ་ཞིག་གི་ནང་དུ་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་དེ་ཡིད་དུ་འོང་བ་ཞིག་ཡིན་པ་བཤད་ཀྱི་འདུག། ཨ་མེ་རི་ཀའི་མངའ་སྡེ་མ་སི་ཆུ་སི་ཊི་ནོར་ཐམ་ཊོན་གྲོང་ཁྱེར་ས་ཁུལ་གྱི་བོད་མི་ཚོས་གོང་ས་མཆོག་གི་སྐུའི་འཁྲུངས་སྐར་དེ་ཟླ་བ་འདིའི་ཚེས་15་གི་ཉིན་ལ་སྲུང་བརྩི་གནང་ཞིང་། ས་གནས་འདིའི་བོད་མི་ཚོས་གོང་ས་མཆོག་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་ཡེ་ཤུའི་ལྷ་ཁང་དུ་ཉམ་ཐག་དབུལ་ཕོངས་ཚོ་ལ་ཟས་ཀྱི་སྦྱིན་པ་བཏང་སྟེ། གླུ་ལེན་གར་རྩེད་ཀྱིས་ཁྱིམ་མེད་པའི་མི་རྣམས་ལ་སྤྲོ་སྐྱིད་ལྡན་པའི་ཉི་མ་ཁྱད་པར་ཅན་ཞིག་ལེགས་སྐྱེས་སུ་ཕུལ་འདུག་ཅེས་གྲོང་ཁྱེར་འདིའི་དྲ་ཚིགས་ངོས་སུ་གནས་ཚུལ་སྤེལ་འདུག། དེ་ནས་ཉེ་ཆར་དྲ་ལམ་ཁག་ཏུ་ཧྥ་རན་སི་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་ཞིག་གིས་འཛམ་གླིང་རྐང་རྩེད་སྤོ་ལོ་འགྲན་བསྡུར་བྱེད་སའི་ཨུ་རུ་སུའི་རྩེད་ཐང་དུ་བོད་ཀྱི་རྒྱལ་དར་དང་། གཞན་ཡང་སྟོད་གོས་ཀྱི་ཐོག་ཏུ་དབྱིན་ཡིག་གིས་ཏཱ་ལའི་བླ་མ་ཞེས་བྲིས་ཏེ། བོད་དོན་རྒྱབ་སྐྱོར་གྱི་རྣམ་པ་བསྟན་པའི་འདྲ་པར་སོགས་མཐོང་རྒྱུ་ཡོད་པ་དེ་ལ་བོད་མི་ཚོས་སེམས་འགུལ་ཆེན་པོའི་ཐོག་ནས་བཀའ་དྲིན་ཞུས་སོང་། ཧྥ་རན་སིའི་མི་སེར་ཡིན་པ་ཧུག་ཕེ་ཁོན་ཞེས་པའི་བོད་དོན་རྒྱབ་སྐྱོར་བ་འདི་ཡིས་མི་རྣམས་འཛམ་གླིང་རྐང་རྩེད་སྤོ་ལོའི་ཚ་རླབས་ཀྱི་བར་དུ་ཡོད་དུས་སྐབས་ལ། ཁོང་གི་སྟོད་གོས་ཀྱི་སྟེང་ལ་ཏཱ་ལའི་བླ་མ་ཞེས་བྲིས་པ་ཞིག་ཡོད་པ་གྱོན་ཞིང་། ལག་ཏུ་བོད་ཀྱི་རྒྱལ་དར་བཟུང་སྟེ། ཨུ་རུ་སུར་རྩེ་བའི་རྐང་རྩེད་སྤོ་ལོའི་ལྟད་མོ་བའི་ཁྲོད་དུ་འདྲ་པར་བླངས་པ་སོགས་ཡང་ཡང་མཐོང་རྒྱུ་འདུག། མཐར་རྐང་རྩེད་སྤོ་ལོའི་རྟིང་རྩོད་འགྲན་བསྡུར་དེ་ཁོ་རང་གི་རྒྱལ་ཁབ་ཧྥ་རན་སི་དང་ཁྲོ་ཤི་ཡ་རྒྱལ་ཁབ་ཀྱི་བར་དུ་འགྲན་རྩོད་ཀྱི་ཉིན་ལ། སྔར་ལྟར་བོད་ཀྱི་རྒྱལ་དར་འཁྱེར་ཞིང་འཛིན་བྱང་ཁྱེར་ཏེ་རྐང་རྩེད་སྤོ་ལོ་ལ་ལྟ་རུ་སྐྱོད་པའི་སྐབས། ཨུ་རུ་སུའི་ཉེན་རྟོག་པའི་བཀག་འགོག་གིས་སྤོ་ལོ་རྩེ་ཡུན་ལ་བཀག་ཉར་བྱས་ཡོད་འདུག། གང་ལྟར་དྲ་ལམ་དུ་བོད་མི་ཚོས་བོད་དོན་རྒྱབ་སྐྱོར་བ་ཁོང་ལ་བཀའ་དྲིན་ཆེ་ཡང་ཡང་ཞུ་བཞིན་འདུག། དེ་ནས་ཡང་ད་སྐབས་མི་སྒེར་བ་དང་ཡང་ན་ཚོགས་པ་སྒྲིག་འཛུགས་ཁག་གིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་མམ་སོ་ཤལ་མི་ཌི་ཡ་བཀོལ་སློབ་ཆེན་པོ་གི་ཐོག་ནས་དར་སྲོལ་བྱེད་བཞིན་ཡོད་པའི་སྐབས། བོད་ཡིག་གི་སྲོལ་རྒྱུན་དྲ་ཚིགས་གཉེར་མཁན་ཉུང་ཉུང་ལས་མེད་པའི་ཁྲོད་དུ། ལྡོང་ཡོན་ཏན་རྒྱ་མཚོ་ལགས་ཀྱིས་གྲྭ་བཙུན་གྱི་མི་ཚེ་སྤྱི་ཕན་གྱི་བྱ་གཞག་ཆེད་རང་གི་མཚན་ཐོག་ནས་དྲ་ཚིགས་ཅིག་གཉེར་བཞིན་འདུག། བོད་ནང་གི་དགེ་རྒན་ཆེན་མོ་ལྡོང་ཡོན་ཏན་རྒྱ་མཚོ་ལགས་ཀྱིས་དྲ་ཚིགས་འདིའི་ནང་དུ་གསར་འགྱུར་དང་བརྙན་གཟུགས། སྒྲ་རྐྱང་། འཕྲུལ་དེབ། རྩོམ་ཡིག་སོགས་སྡེ་ཚན་ཁག་ཅིག་ཡོད་པ་ལས། དྲ་ཚིགས་འདི་བརྒྱུད་དེ་དགེ་རྒན་ཁོང་གི་གསུང་རྩོམ་དང་སློབ་གསོའི་གཏམ་བཤད་སོགས་ལ་མཇལ་རྒྱུ་འདུག། དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་བརྗོད་གཞི་གཙོ་བོ་དེ་ཡིན་ན། རྒྱ་ནག་གཞུང་གིས་རྒྱ་ནག་གི་ནང་བརྙན་མིག་བརྒྱུད་དེ་མི་སྒེར་བའི་གནས་ཚུལ་བསྡུ་སྒྲིག་དང་ངོས་འཛིན་གྱི་སྲིད་ཇུས་ཤིག་ལག་བསྟར་བྱེད་བཞིན་པ་འདིའི་སྐོར་ནས་ཡིན། འདས་པའི་གཟའ་འཁོར་ཁ་ཤས་ནང་ཨ་རིའི་ནིའུ་ཡོག་དུས་བབ་དང་། དབྱིན་ཇིའི་རོ་ཊར་སི། BBC། ཨ་རིའི་ཝ་ཤིང་ཊོན་ཕོ་སི་ཊི་བཅས་འཛམ་གླིང་གི་སྐད་གྲགས་ཆེ་བའི་གསར་ཁང་ཁག་གིས་རྒྱ་ནག་གི་མགྲོན་ཁང་ཁག་དང་འབབ་ཚིགས་ཁག། ཟ་ཁང་། གཙུག་ལག་སློབ་གྲྭ་ཁག། བཟོ་ཚོང་ཁང་བཅས་སྤྱི་ཚོགས་ཀྱི་སྒོ་སོ་སོ་ལ་བརྙན་མིག་གི་ནང་གི་ལྟ་རྟོག་བྱེད་པར་འགོ་བཙུགས་པ་དང་། དཔེར་ན། ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་དངོས་སུ་རྒྱ་ནག་ནང་སོང་སྟེ། འབབ་ཚིགས་ཀྱི་ཉེན་རྟོག་པས་གྱོན་ཡོད་པའི་མིག་ཤེལ་ནས་མི་རྣམས་ངོས་འཛིན་ལྟ་རྟོག་བྱེད་ཀྱི་ཡོད་པའི་ཚོད་ལྟ་དང་ཉམས་མྱོང་གི་རྩོམ་ཡིག་སྤེལ་བ་སོགས། རྒྱལ་སྤྱིའི་གསར་འཕྲིན་ཁག་གི་གླེང་གཞི་ཆེ་ཤོས་དང་དོ་སྣང་བྱེད་ས་ཆེ་ཤོས་ཤིག་གྱུར་འདུག། བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་ཆོས་ལགས་ཀྱིས། རྒྱ་ནག་གཞུང་གིས་བརྙན་མིག་གི་འོག་ནས་མི་ལ་ལྟ་རྟོག་བྱེད་བཞིན་པ་གི་སྐོར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་སླེབས་པའི་རྩོམ་ཡིག་ཁག་ཕྱོགས་བསྡུས་ཀྱི་ཐོག་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། རྒྱ་ལམ་ཁག་དང་ཁྲོམ་ས་ཁག་ལ་གསང་མྱུལ་གྱི་པར་ཆས་བཙུགས་ཡས་འདི་གས་དེ་སྤྱི་བཏང་གི་ད་ཨ་རི་ནང་ལ་ཡིན་ནའི་ཁེ་ན་ཌ་ནང་ཡིན་ལུང་པ་ག་པར་ཡིན་ནའི་བཙུགས་ཡོད། འདི་གསང་བ་འདི་བདེ་འཇགས་ཀྱི་ཆེད་དུ་བཙུགས་ཡོད་ར། འདི་ཅིག་དཀའ་ངལ་འདྲ་བྱུང་བ་ན་ནི་འདི་ལྟ་ས་ཡོད་རྒྱུ་ཅིག་ཡིན་ནའི་གི་ད་འདི་རྒྱ་ནག་ནང་ལོགས་ཡིན་ན་འདི་བཙུགས་ཡས་ཀྱི་དམིགས་ཡུལ་ཁོ་རང་མི་མང་ལ་གསང་མྱུལ་བྱེད་ཡ། མི་མང་གིས་ག་རེ་བྱེད་ཀྱི་འདུག་མི་འདུག་ལྟ་ཡ་ད་འདི་འདྲས་ཅིག་སྒང་ལ་ག་རེ་ད་བཙུགས་ཡོད་དུས་ཙམ་པ་ལ། འདི་གཅིག་མ་འདྲ་ཞིག་ཆགས་ཀྱི་འདུག་ར། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་social credit system ལབ་ཡོད། ད་ལྟ་འདི་བོད་སྐད་ནང་ལོགས་ལ་སྤྱི་ཚོགས་བརྩི་མཐོང་གི་ཨ་ནི་ད་ཅིག་སྒྲིག་སྲོལ་འདྲ་ཅིག་དེ་འདྲས་ཅིག་ལ་བསྒྱུར་ན་ག་འདྲས་ཡོད་ན། དེ་འདྲས་ཀྱི་ད་མི་མང་ནང་ལོགས་ནས་ཨ་ནི་ཅིག་མི་མང་ལ་བརྒྱ་ཆ་སྤྲད་ཡ་ཅིག་ད་མི་མང་གི་ཨ་ནི་མི་མི་རེ་ངོ་རེ་གི་ཁོ་ཉི་མ་ཉི་མ་གི་བྱ་སྤྱོད་ལ་དཔག་པའི་ཨ་ནི་བརྒྱ་ཆ་སྤྲད་ཡ་ཅིག་ར། ཨ་ནི་དེ་ནང་ལོགས་ལ་ད་གཙོ་བོ་ཁོང་ཚོས་ཀྱི་ད་ལྟ་འཇིགས་སྐུལ་རིང་ལུགས་པ་ལ་ངོས་འཛིན་རྒྱུ་གི་མི་དང་། ཨ་ནི་ཆབ་སྲིད་ཀྱི་ལས་འགུལ་པ་གི་མི་དང་། ཨ་ནི་དེ་ནས་ཡང་དངུལ་ཁང་ཁག་ལ་བུ་ལོན་ཡོད་རྒྱུ་དང་། ཨ་ནི་ག་ས་ནག་ཉེས་ཅན་གྱི་མི་དེ་འདྲས་མང་པོ་ཅིག་ལ་ཨ་ནི་ཁོང་ཚོས་ཀྱི་ད་ ད་རྗེས་འདེད་བཏང་ཡ་དང་ཁོང་ཚོ་ལ་དཀྲུག་ཡ་གི་ཆེད་དུ་ལ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ལས་འགུལ་སྤེལ་མཁན་མང་པོ་ཅིག་གིས་འདི་སྒང་ལ་ནི་ད་རྒྱུ་མཚན་དེ་འདྲའི་འདྲ་བོ་ཞིག་ལ་ངོས་འཛིན་གྱི་འདུག་ཨ་ནི་ད་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཨ་ནི་གསར་འགོད་པ་མང་པོ་ཅིག་གིས་ད་ལྟའི་གི་རྒྱ་ནག་གི་ད་ལས་གཞི་འདི་ཨ་ནི་ད་ཇོར་ཇི་ཨོར་ཝེལ་གྱི་ཨ་ནི་སྤྱི་ལོ་1984ལ་ཡ་དེབ་དེ་གི་ཨ་ནི་ད་གཅིག་པ་གཅིག་གནས་སྟངས་གཅིག་པ་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་དེབ་དེའི་ནང་ལོགས་ལ་ད་ཅིག་གཞུང་གི་ཨ་ནི་སྤྱི་ཚོགས་ཆུང་ཆུང་ནང་ལོགས་ལ་ཨ་ནི་དེ་མི་མང་གི་ད་ཅིག་དུས་རྒྱུན་གྱི་ཕར་ཚུར་ལས་ཀ་བྱེད་སྟངས་གཅིག་པོ་ཅིག་མ་ཡིན་པ་ཨ་ནི་མི་མང་གི་རྒྱུན་དུ་ནས་བསམ་བློ་བཏང་སྟངས་ཁོ་རང་ཨ་ནི་ད་ཁོང་ཚོས་ཀྱི་གཙོ་འཛིན་བྱས་ད་དེ་འདྲས་ཀྱི་དེབ་ཅིག་ད་ཨ་ནི་གཅིག་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ཡང་དྲ་སྣང་གི་བོད་ཀྱི་བསྟན་ཆོས་ལགས་ལ། རྒྱ་ནག་གཞུང་གིས་བརྙན་མིག་གི་ནང་ནས་མི་མང་ལ་ལྟ་རྟོག་དང་ངོས་འཛིན་གྱི་སྲིད་བྱུས་འདི་སྤྱིར་བཏང་ཞིན་ཅང་གི་ནང་ལ་ལག་ལེན་བསྟར་ཚར་བ་ལྟར་དུ་བོད་དུ་ཡང་ས་གནས་ཁ་ཤས་སུ་ལག་བསྟར་བྱེད་བཞིན་ཡོད་ལ། གལ་ཏེ་རྒྱ་ནག་ནང་འདི་རྒྱུན་ལྡན་ལྟ་བུའི་སྲིད་བྱུས་ཤིག་ཏུ་གྱུར་བ་ཡིན་ན་བོད་དང་བོད་མིའི་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་ཐེབས་མིན་སོགས་ཀྱི་སྐོར་ནས་བཀའ་འདྲི་ཞུ་བའི་སྐབས་བསྟན་ཆོས་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་བྱུང་། མི་མང་ནང་ལོགས་ལ་ད་ཅིག་ཞེད་སྣང་དང་དེ་འདྲས་ཀྱི་གཙོ་བོ་དེ་ད་ད་ལྟ་མང་པོ་ཅིག་གིས་བཤད་དུས་ཙམ་པ་ལ། ད་ལྟ་འཆར་གཞི་འདི་ཨ་ནི་མི་མང་ལ་ཞེད་སྣང་སླེབས་ཀྱི་ད་ཞེད་སྣང་གི་སླེབས་ནས་ཨ་ནི་ལས་ཀ་ད་རྒྱ་ནག་གཞུང་གིས་མ་འདོད་པའི་གི་ལས་ཀ་དེ་འདྲ་མ་བྱེད། དེ་འདྲས་ཀྱི་ཨ་ནི་འཆར་གཞི་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་འདི་ཡིན་ཙང་ད་བོད་ནང་ལོགས་ལ་གི་ད་ག་ནང་བཞིན་གྱི་མི་མང་ནང་ལོགས་ལ་ཞེད་སྣང་དང་དོགས་པ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་བོད་ནང་ལོགས་ཡིན་ན། ད་ལྟ་པར་ཆས་ཀྱི་ལྟ་བསྡད་ཡ་དང་ཅིག་མང་པོ་ཅིག་འདི་གས་འདི་ད་མི་རྒྱུན་ལྡན་ནས་ད་ལོ་མང་པོ་རིང་ག་ད་འདི་ལ་ད་གོམས་གཤིས་རོ་ཅིག་ཐེབས་བསྡད་ཡོད་ར། ནས་ཀྱི་ད་ད་ལྟ་བར་དུ་ལ་བོད་པ་འདི་གམ་ཡུན་རིང་པོ་ཅིག་དམ་དྲག་དེ་འདྲའི་སྒང་ལ་བཞག་གསང་ཉུལ་ད་མང་པོ་ཤོད་ད་ལོ་མང་པོ་ཤོད་ཅིག་བྱས་བསྡད་ཡོད་ར། དེ་ཡིན་ཙང་ཨ་ནི་ཡང་ལམ་ཁ་གསར་པ་ཅིག་གི་ཕལ་ཆེར་ད་འཚོལ་ཐུབ་ཀྱི་རེད། འཚོལ་དགོས་ཀྱི་རེད་བསམ་གྱི་འདུག་བོད་པའི། གང་ལྟར་བརྙན་མིག་གི་འོག་གི་ལྟ་རྟོག་འདི་ཡིས་རྒྱ་ནག་རྒྱལ་ཡོངས་དང་ལྷག་པར་དུ་བོད་དང་ཞིན་ཅང་ས་ཁུལ་ལ་མཚོན་ན། མི་མང་གིས་འབྱུང་འགྱུར་གདོང་ལེན་བྱ་དགོས་པ་གི་དཀའ་ངལ་ཆེ་ཤོས་ཤིག་ཏུ་འགྱུར་རྒྱུ་ཡིན་པ་དབྱེ་ཞིབ་པ་ཚོས་དཔྱད་བརྗོད་སྤེལ་གྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཉེ་ཆར་དྲ་ལམ་ཁག་ཏུ་རྒྱུགས་ཆེ་བའི་རྟ་མགྲིན་ནོར་བུ་ལགས་ཀྱིས་ཚིག་དང་གདངས་བརྩམས་ཏེ་ལྷ་ས་ཞེས་པའི་གླུ་གཞས་ཤིག་གསར་རྩོམ་གནང་ཡོད་པ་འདི་ལ་མཉམ་དུ་ཉན།